ལྟ་ག་པར་འགྲོ་ཡ་ལབ་ན། ལ་ཤི་ལ་ཤི་ལ་ཤི་ལ་ད་ག་ཚོང་ཁང་ལ་འགྲོ་ཡ་རེད། ཁ་ཤས་དེ་རིང་སྐྲ་མཛེས་མ་ཆགས་འདུག་ཨ། ཧེན་མེད་རེད། ཨ་ལས་སྐྱིད་པོ་བ། Hello everyone, welcome back to my channel. མཛེས་མ་གཅིག་པའི་མཉམ་དུ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ལ་ཤི་པེལ་ང་ཚོ་ས་ཆ་དེ་ཨ་ནི་རྒྱ་གར་ཚོང་ཁང་ལ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ང་ཚོ་དེ་ལ་ཡ་རྒྱ་གར་ཅ་ལག་རག་ཡ་དཀའ་ལས་ཁག་པོ་ཡོད་རེད། ས་ཆ་གཅིག་མ་ཞེ་དྲག་རག་མ་རེད་བ་ཅིག་ད་དེ་རིང་ཅ་ལག་རྔན་པ་ད་དེ་རིང་ཉོ་འགྲོ་ཡ་རེད། ཨ་ནི་ཕ་གི་ཚོང་ཁང་ལ་འབྱོར་གྱི་ར་བྱས་ཡོང་ཚང་མ། ད་ད་ལྟ་དེ་ཆུ་ཚོད་3་པ་4་པ་བར་དུ་ང་ཚོ་ཆུ་ཚོད་5་པ་མ་ཟིན་སོང་། ད་ཆུ་ཚོད་5་པ་དེ་ཚོ་ལ་དཔེ་ལམ་ཁ་ལ་མི་མང་པོ་ཡོད་རེད། ཨ་ནི་ད་ལྟ་ལས་ཀ་ནས་མར་ཐོན་སླེབས་ཀྱི་ར། དེ་ལ་མི་དཔེ་མང་པོ་འགྲོ་བསྡད་འདུག་ད་དེ་ཁ་ཤས་དེ་སྐྲ་མཛེས་མ་འགྲོ་ཟེར་ནས་འགྲོ་འདུག་ར་ལམ་ཁ་ལ། དེ་རིང་ཡ་ཧེན་མེད་ཡ་སྐྲ་སིལ་བུ་བཟོས་ནས་འགྲོ་བསྡད་དེ། མཛེས་མ་འགྲོ་ཕྱིན་ནས་འགྲོ་བསྡད་ཤག་ཁ་ཤས། ཡིན་འདི་དུ་བ་ལ་ལམ་ཁ་གཟབ་གཟབ་བྱེད་གལ་ཆེན་པོ་དཔེ་རེད། ཨ་ནི་ཇག་པ་རྒྱག་མཁན་དགའ་རོགས་ཡོད་རེད། མི་མང་པོ་ཡོད་ཙང་ཨ་ནི་ས་ཆ་དེ་དཔེ་ཉེན་ཁ་ཚ་བོ་ཡོད་རེད། དེ་ནས་དུ་བ་གསར་པ་ལེན་མཁན་འགྲོ་ཡིན་ན་རྙིང་པ་ཡིན་ན་འདྲ་ཧ་གོ་དགོས་པ་རེད་ད། ས་ཆ་འགྲོ་ས་སྙིང་རྗེ་མོ་འགྲོ་འབྱོར་ད་དེ་དེ་ནས་ཁོ་ཐང་མི་མང་དྲགས་སླེབས་བསྡད་ཤག་ད། ད་གི་ཅེ་ད་ལྟ་ཡོད་ང་ཚོ། ད་ལྟ་ཡ་ཆུ་ཚོད་5་པ་སླེབས་ར། དེ་ལས་འཚང་ཁ་ཚ་ཡོད་རེད། དེ་ནང་ལོགས་ནས་ཡ་མི་ཡར་འགྲོ་མར་འགྲོ་མང་པོ་བྱེད། ད་དེ་ལྟ་ཡ་མི་ཡར་འགྲོ་མར་འགྲོ་ཡོད་པ་རེད། རྟག་པ་དེ་འདྲས་འགྲོ། དེ་འདྲས་རེད། ཡིན་ནའི་གཟབ་གཟབ་བྱེད་གལ་ཆེན་པོ་རེད། ད་དེ་ཚོ་ལ་དམག་མི་འདུག་དེ་ལ་ད་ངོ་ཤ་བྱེད་དུ་འདུག་དེ། འདྲེ་འགྲོ་བྱེད་དགོས་ཡ་ག་ལ་ཤི་པེལ་ལབ་ན་ས་ཆ་དེ་འདྲེ་འགྲོ་ཞིག་རེད། རྒྱ་གར་ཅ་ལག་ཉོ་ས་དང་དེ་འདྲེ། ཆུང་ཆུང་ཞོར་དང་ཡིན་ན་ཡང་ཅ་ལག་དེ་འདྲེ་མང་པོ་རེད། དེ་སུའིང་འགྲོ་དང་བིན་ཌི། དེ་རྒྱ་གར་ག་ཤི་ངན་པ་བིས་ཀིཊ་དང་། ཅ་ལག་དཔེ་མང་པོ་འདུག་ད་མི་ཚོ་སློབ་གྲྭ་དྲན་པ་ཞིག་རེད། ལ་ཡི་བུ་དེ་ཨ་ནི་རེ་ཌི་མེཌ་དེ་འདྲ་པེ་ཀེཊ་གང་ལ་རེད་དོ་ནི། ས་རི་དང་། སལ་ཝར་སུཊ་བླེ་ཛར། དེ་འགྲོ་དང་ཆུ་རི་འགྲོ་དང་། དེ་འདྲའི་ཤ་ཚོང་དེ་བཙོང་ཡ་འདུག་ད་དེ། རྒྱ་གར་ག་ཅ་ལག་དང་། དེ་ལ་ཅིག་མི་ཞིག་འདུག་ཚོང་ཁང་གཅིག་དེ་རེད། ད་ང་ཚོ་སྤྲོད་དེ་ཡོད། ཅ་ལག་དེ་འདྲའི་འགྲོ་འདུག་དེ། ངོ་ཤེས་ཀྱི་དེ་ལས་བྱ། ས་ཆ་ག་མ་རག་རྒྱུ་དེ་ཚོ་དེ་བ་ལ་རག་ད་ལས་བྱ། རྒྱ་གར་ག་ཤེས་ངན་པ་ཚང་མ། ཀུ་རི་དང་། 50-50 biscuit། ང་ཚོ་རྒྱ་གར་ཨ་ཊ་ཤོ་དེ་ག་རང་རག་རེད། དེ་འགྲོ་ཡིན་ན་དཔེ་ཡག་པོ་འདུག་ཡོ། ཨ་ནི་འདི་འདྲེ། གལ་སྲིད་རྒྱ་གར་ག་ཁ་ལག་ལ་དགའ་བོ་ཡོད་རྒྱུ་ཡིན་ན། རྒྱ་གར་ལ་ག་སྐུད་པ་དང་དེ་འདྲ་ཚང་མ་བཙོང་ཡོད་རེད་ད། ཨ་ནི་འདི། ཅའི་པ་ཏི་ཚོ་ཚང་མ་ལས་སླར་བཏང་ཤག་ད་ལྟ་པེ་ཀིང་སྒང་ལ་ཡོད་ཚང་མ་ཡོད། ཨ་ནི་ག་རེ་པ་ཏི་ང་ཚོ་ནམ་རྒྱུན་ཞུ་ཤི་དེ་མ་གོ་བའི་ཚང་མ་པེ་ཀིང་སྒང་ལ་ཡོད། ཡག་པོ་འདུག་ང་ཚོ་ཡིན་ད་མང་པོ་ཞིག་ར་ད་ཉོ་མེད་ཡ། ཙ་གི་ཙི་གི་འདུག་རྔན་པ་འདུག་ཟ་མཁན་འདུག་ཟ་འོ་དེ་གི་ཚང་མ་ང་ཚོ་ཡ་རྒྱུན་རིང་པོ་ཞིག་ནས་འདི་འགྲོ་ཅ་ལག་ཡོད་ར། མང་པོ་ཞིག་ར་ཉོ་མེད་ད་ཚར་བས། ངས་ག་རེ་ག་རེ་ཉོས་འདུག་ན་ཏི་སིན་ཏེའོ་ག་རེ། དེ་འདྲ་བས། ནང་ལ་ལོ་ཡ་རང་མ་དུས་ལོ་ཁ་ཤས་ཤིག་རེད་ཧོ། ཁོ་རང་ལ་ཧ་གོ། མོ་ཡ་གཉིས་ནས་ང་ཚོ་པར་ཊི་ལ་ང་ཚོ་འགྲོ་ཡིན་པ་ཕ་རི་བྱེད་པ་ཨ་འདི་ནས་ཡང་ནང་ལ་མ་ལོག་ར་ང་རང་བསྡད་བསྡད་རེད། ཨ་ད་དེ་རིང་ཡང་ལོ་ཡ་ར་ཨ་ནི་ལོ་རང་ཅག་གིན་བསྡད་ཅག་སྐྲ་ག་ཅིག་ཀུལ་ཕི་ཟ་རྒྱུ་འདུག་དྲན་ན་འདེལ་འདུག་ད་དེ་ཀུལ་ཕི། པེ་ཀེཊ་སྒང་ལ་རེད་ཤག་ཞིམ་མདོག་ཁ་པོ་འདུག་ཞིམ་པོ་ག་འདྲ་ཡོད་ན། ཨམ་ལ་དགའ་བོ་ཡོད་རྒྱུ་ཡིན་ན་ཨམ་པེ་ཀིང་འདུག་ལ་འདུག་ད་མི་ཚང་མ་དེ་འདྲའི་གཞན་ཚང་ཁ་སྐོར་རྒྱན་ནས་ཅ་ལག་འདུག་ཉོས་དེར་ད་ཚང་མ། དེ་ལ་ཡོ་སའུཐ་ཟ་ཁང་ཞིག་རེད་ཤག་མ་སོང་། རྒྱ་གར་ཁ་ལག་ཟ་བ་བསམ་ས་ང་རང་ཡིན་དེ། དེ་ཟ་ཁང་དེ་འདྲའི་ཡིད་དུ་ཞུ་རེད། རྒྱ་གར་ཟ་ཁང་སའུཐ་ཟ་ཁང་རེད་ཤག་ལར་དེ། ད་མོ་དེ་ག་ལ་ཡིན། ང་ཚོ་ལས་ཡིན་ནའང་སྐར་མ་ཨ་ལས། རྒྱ་གར་ཁ་ལག་ཟ་སྙིང་བྲོ་སོང་ང་ཡིན། ད་ལས་མི་འདུག་ཅི་ཀིན་རོལ་གཅིག་པོ་ཞིག་ལས་ཅི་ཀིན་ལ་བིཕ་རོལ་ར། ཡིན་ད་སའུ་ཐི་གི་ཁ་ལག་ཟ་སྙིང་ཡིན་ན་པ་ར་ཐ་ལབ་རེད། དེ་ནི་ཨ་ལུ་མ་ཊར། ཞིམ་མདོག་པོ་ཞུ་ལེ་ཤ། ད་དེ་ཁ་ལག་ལས་ས་སུ། ཚ་བོ་ཚ་བོ། ད་ཟ་ཡིན་ད་ལོ་ཚ་བོ་ཚ་བོ། ཁ་ལག་ག་འདྲ་འདུག་པ་ར་ཐ་ཡོད་ཞིམ་པོ་འདུག་ཞིམ་པོ་འདུག་འགྲིག་ཞིམ་པོ་ཞིམ་པོ། ཁ་ལག་ཞིམ་པོ་འདུག་ད་ང་ཚོ་ཁ་ལག་ཟ་ཨན་ཁ་ལག་ཟ་ཟ་ནས་བྱེད་ཡོང་། ད་དེ་དེ་རིང་ང་ཚོ་གཉིས་རྔན་པ་ཤེས་མ་ཤེས་ཉོས་རེད། ཕ་ཡི་དེ་ཌའི་ཇེས་ཊིབ་བིས་ཀིཊ་བིན་འདུག་ད་དེ་ཚང་མ་མོ་དང་ང་རང་གཉིས་མཉམ་དུ་ཉོས་ཡིན་པ། ད་བགོ་བཤའ་རྒྱག་དེ་ད་ལྟ། ཁ་ཤས་ཀུ་ཧྥི། ཀུ་ཧྥི་དེ་མཇུག་རྒྱག་ས་ཞིག་ཀུ་ཧྥི་ཉོ་ག་ཕྱིན་ནས་ར་ཀུ་ཧྥི་ཇུས་བྱ་ཞིག་དྲན་པ་བྱེད། ཁ་ལག་ལ་རྔམ་འདྲ། དེ་རིང་ཉི་མ་ག་འདྲ་བྱུང་སོང་མོ། ད་དེ་རིང་ཉི་མ་ར་ཁོང་ཚོ་རྒྱ་གར་ཁ་ལག་ཟ་ཡ་ར་ཟ་ར་ཡིན་ན་ཡང་པ་ར་ཐ་གང་ཟག་དཀར་ཆ་རེད། པ་ར་ཐ་དཀར་ཆ་ར། ཁོ་ད་ཞིམ་པོ་རུ་འདུག་ད་ར་སའུ་ཐི་གི་པ་ར་ཐ་ཞིམ་པོ་དཔེ་ཡོད་ད་དེ་ལ་དཀར་ཆ་སྤྲད་ལ་དེ་ཏིས་བྱེད་ཁོ་ད་ན་རོ་ར། ད་དེ་ཆུ་ཚོད་4་5་ལ་ད་འཛམ་གླིང་ཚང་མ་ཡར་འགྲོ་མར་འགྲོ་རྒྱུག་རྒྱུག་ཉིན་དེ། ད་ཚང་མ་ཡི་ཚང་མ་ཡ་ལས་ཀ་བྱེད་ས་ནས་ནང་ལ་ལོག་ཨ་ནི། འདི་ར་དེ་ནི་ལ་ཡོད་རེད། འདི། I think. ད་ང་ཚོ་འདི་ལ་འགྲོ་བསྡད་ཡོད་རེད། ཨ་ནི། ད། ག་ཡི་ལའིཕ་དེ་འདྲ་རེད། ཚང་མ་བི་ཛི་ཞིག་ནག་པེ་བྱེད་ཡ་ཡིན་འདུག་ན་བྱེད་ཡ་བྱེད་ད། ཡང་ཧ་འུ་བྱེད་ཡ་མ་རེད། དེ་ལྟ། མི་ཁ་ཤས་ང་ཚོ་རོགས་པ་ཡིན་ར་ལྟ་བི་རོ་ར་རྒྱལ་རོ་བྱེད་བ་ར། དེ་མི་ཤི་ཉི་མ་ཟླ་བ་ནང་ལ་འཛིན་དེ། ངས་དེ། ལ་ཤེ་པེ་ལ་ང་ཚོ་ས་ཆ་དེ་ལ་ཨ་ནི། རྒྱ་གར་ཁ་ལག་དང་རྒྱ་གར་རྔན་པ་རག་ར་ཨ་ནི་འོན་དེ་ལ་སླེབས་ཡིན། ཨ་ནི་ད་ལྟ་ལོག་རེད་ར་ད་ཁོང་ཚོ། ཧྥ་རན་སི་རེད་བི་ཛི་ཊའི་མིང་དེ་ལ་དེ་འདྲ་རེད་ད་མི་ཚང་མ། ད་ང་ཡིན། ང་རྒྱུ་རྒྱུ་བྱས། ད་ང་ཚོ་ནང་ལོག་ཡ་རེད་ད་ག་རང་ཡིན་དེ་ནི། དེ་ནི་ད་དེ་རིང་ག་ཅིག་བི་ཌི་ཡོ་དེ་ད་ག་རང་མཚམས་བཞག་རྒྱུ་ཡིན། ཨ་ནི་དེ་རིང་ང་དང་ཨ་ཅག་ང་རང་གཉིས་ཨ་ནི་རྒྱ་གར་ག་ཅིག་ག་རེ་ཅ་ལག་ཉོས་དང་ཨ་ནི་ཟ་ཁང་ཁ་ལག་ཟ་ས་འདྲ་ཡོད་དེ་ས་ཆ་ཅིག་གཅིག་རང་གཅིག་མིན་ཞིག་ཡོད་མ་རེད་ཡོད་ཚང་མ་ཡོད་སྐྱོང་འདྲ་ཡོད། འོ་འདི་ལ་ང་ཚོ་བསྡད་ས་ནི་ཏིས་ཐག་རིང་པོ་རེད། ཨ་ནི་དེ་རིང་མོ་རོགས་པ་ཡོད་ཙང་ཨ་ནི་ང་རང་གཉིས་དེ་ལ་སླེབས་ཡིན། ཨ་ནི་དེ་རིང་ཉི་མ་དེ་ད་ག་རང་རེད། དེ་ནི་ང་ཚོ་ནམ་རྒྱུན་ནས་ན་དམིགས་བསལ་ལས་ཀ་མང་པོ་རེ་དེ་བྱེད་ཀྱི་ཡོད་མ་རེད། འོ་དེ་གི་བི་ཌི་ཡོ་མང་པོ་ཞིག་བྱེད་རང་མི་འདུག་ང་རང་གཅིག་པོ་ར་འོ་དེ་བྱེད། ཨ་ནི་ད་དེ་རིང་ཨ་ནི་ང་ཚོ་གཉིས་མཉམ་དུ་ཡོད་དུས་ཙམ་པ་ཨ་ནི་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ཡིན། དེ་ཚ་བོ་ཞུ་གི་འདུག་འོ་འགྲོ་བྱས་ནས་ད་ང་རང་གཉིས་དེ་རིང་ཉི་མ་དེ་ག་རེ་ག་རེ་བྱས་ཡིན་པའི་བི་ཌི་ཡོ་ཆུང་ཆུང་བཟོས་ཡིན་ར། ཨ་ནི་ངའི་རེ་བ་ལ་ཁྱེད་ཚོ་ཚང་མ་ལ་ཨ་ནི་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་ཡོང་བ་ཡིན་ན་ཨ་ནི་ལའིཀ་བྱས་དང་ཤེར་བྱས་ཀོ་མེན་ཊི་བྱས་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ཡོ་ཚང་མ་ལ་བཱའི་བཱའི། དེ་ནི་ལྕགས་པོ་བྱེད། བཱའི་བཱའི། ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་།